བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་2པ་དབོ་ཟླ་བའི་ཚེས་པ་13དང་ཕྱི་ཟླ་4པའི་ཚེས་པ་17། རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་ནས་མི་ལོ་60ཐམ་པ་འཁོར་བའི་དུས་ཚིགས་རྗེས་དྲན་ཞུ་ཆེད་དུ་བཙན་བྱོལ་བོད་པའི་དགོན་སྡེ་ཁག་གི་དཔེ་ཁྲིད་དགེ་རྒན་སོགས་ལ་ལེགས་གསོལ་གནང་གཏན་འཁེལ་བའི་སྐོར་དང་། བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་ཐེངས་གསུམ་པ་དེ་གསལ་བསྒྲགས་གནང་བའི་སྐོར། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་བུད་མེད་རྐང་སྤོལ་རྩེད་འགྲན་དབུ་འབྱེད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་ད་ལོ་ཕྱི་ལོ་2019ལོ་འདི་བཞིན་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ནང་དོན་རིག་པའི་གཞུང་ཆེན་གསན་བསམ་མཛད་ཚུལ་ལེགས་གྲུབ་ཀྱིས་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་ནས་མི་ལོ་60ཐམ་པ་འཁོར་བའི་དུས་ཚིགས་ཁྱད་པར་ཅན་དེ་རྗེས་དྲན་ཞུ་ཆེད་དུ། བཙན་བྱོལ་བོད་པའི་དགོན་སྡེ་ཁག་གི་གཞུང་ཆེན་དཔེ་ཁྲིད་དགེ་རྒན་དང་། སྒྲུབ་སྡེ་སྒོམ་ཁྲིད་དགེ་རྒན། དགོན་སློབ་ཁག་གི་གཞི་རིམ་ནང་རིག་དགེ་རྒན། དགོན་སྡེ་ཆུང་ཁག་གི་ཆོས་སྤྱོད་དཔེ་སློབ་དགེ་རྒན་བཅས་ལ། ཟླ་བ་རེ་རེར་ཧིན་སྒོར་3000རེ་གླ་ཕོགས་ཀྱི་ངོ་བོ་མ་ཡིན་པར་ལེགས་གསོལ་མཚོན་ཆེད་དུ་གསོལ་སྩལ་གནང་རྒྱུ་རེད་འདུག་ལས་གཞི་འདིའི་དགོས་པ་དམིགས་ཡུལ་སྐོར་ལ་ཞིབ་ཕྲ་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་གསུངས་གསལ། ད་རེས་ལས་གཞི་འདི་དང་འབྲེལ་བ་ཆེན་པོ་ཡོད་རྒྱུ་གཅིག་དེ། ད་ལྟ་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་59ལོ་ལ་ད་དུས་ཟིང་མ་བྱུང་བའི་གོང་དེ་ལ་ཨ་ནི་ད་ལྟ་ད་གཞུང་ཆེན་སློབ་གཉེར་དེ་གྱད་ཀྱི་གསན་བསམ་གྱི་ཚུལ་བཞེས་ཡ་དེ་གྱད་དེ་ཚང་མ་ལོ་ལེགས་པར་གྲུབ་བྱས་ནས་ཨ་ནི་དགེ་བཤེས་ལྷ་རམས་པ་གི་མཚན་རྟགས་བཞེས་པ་དེ་དེའི་ལོ་60དེ་ཏག་ཏག་འཁོད་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ད་ལྟ་དགེ་བཤེས་ལྷ་རམས་པ་དེ་དང་འབྲེལ་བ་ཆགས་པའི་ཆ་ནས་ཨ་ནི་ད་ལྟ་དཔེ་ཁྲིད་དགེ་རྒན། དགེ་བཤེས་ལྷ་རམས་པ་ལ་སོགས་པ་ད་དེ་གྱད་དེ་ལ་ང་ཚོས་ཏོག་ཙམ་ངོས་འཛིན་བྱས་བྱས་མཐུན་འགྱུར་བྱེད་ཡ་དེ་འདུག་བྱས་བྱས་ཅིག་ཆགས་ཀྱི་ཡོད་རེད། དུས་རབས་21པ་དང་མཐུན་པའི་ང་ཚོ་ནང་པ་སངས་རྒྱས་པའི་བསྟན་པ་སྤྱི་དང་ལྷག་པར་དུ་བོད་བརྒྱུད་ནང་བསྟན་དེ་ནས་ཅིག་གི་རྒྱུན་འཛིན་ར་བ་ག་འདྲས་གནང་དགོས་ཀྱི་ཡོད་ཟེར་བལྟས་ཡོང་དུས་ཙམ་པ་ད་ད་ལྟ་རྒྱ་གར་ནས་སྔས་མ་ཡོང་བསྡད་ཡག་གི་དཔལ་ནཱ་ལེནྡྲ་གི་ད་ཅིག་གི་ཆོས་བརྒྱུད་དྲི་མ་མེད་པ་ལྟ་སྒོམ་སྤྱོད་གསུམ་དེའི་གི་ཅིག་གསན་བསམ་སློབ་གཉེར་དང་སྒོམ་སྒྲུབ་བྱེད་སྟངས་དེ་ད། ཆ་ཚང་ལ་མ་ནོར་བ་ཅིག་ད་བོད་སླེབས་བསྡད་ཡོད་རེད་བ། བོད་སླེབས་བསྡད་དུས་ད་འདི་ད་ལྟ་བར་དུ་ང་ཚོས་འདུག་བྱས་བྱས་འཛིན་སྐྱོང་ཐུབ་པ་རེད། ད་ད་ལྟའི་དུས་རབས་21པའི་འདིའི་ནང་ལོགས་ལ་དེ་གྱད་འདི་ད་ཁོ་ཡོད་ཡོད་པའི་ཐོག་ལ་དུས་རབས་ལ་དཔག་གི་ད་བྱེད་ཕྱོགས་རེ་ཅིག་སྣོན་པ་རྒྱག་ཡ་ད་ཏོག་ཙམ་བཟོ་བཅོས་ག་རེ་ཟེར་ད་གཟབ་གཟབ་བྱེད་ཡ་ག་རེ་ཡོད་གཟིགས་ཡོང་དུས་ཙམ་པ། ཨ་ནི་གཞུང་ཆེན་གྱི་སློབ་ཁྲིད་བྱེད་སྟངས་དེ་གྱད་དེ་ད་དེང་སང་གི་ཅིག་གི་ག་ཚོད་ཟེར་བ་ད་རྒྱུ་མཚན་རིག་པ་དང་ཨ་ནི་གང་ལ་གང་འཚམ་ཅིག་གི་ཚན་རིག་དང་འོ་ད་དེ་འདྲས་རང་གི་ཅིག་གི་དད་པ་ཡིད་ཆེས་རྐྱང་རྐྱང་ཅིག་གི་ཐོག་ནས་མ་ཡིན་པ་དེ་འདྲས་ཅིག་གི་ཐོག་ནས་སློབ་ཁྲིད་བྱེད་ཐུབ་གནང་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཞེ་པོ་བྱས། ད་དེ་གྱད་དེ་བྱས་པ་ལ་ད་ལྟ་དངོས་གནས་དྲང་གནས་ཀྱི་ད་ཐུག་ས་ར་བ་ག་པར་ཐུག་བསྡད་ཤག་འདུག་བལྟས་ཡོང་དུས་ཙམ་པ་ད་ད་ལྟ་གདན་ས། ཆོས་བརྒྱུད་རིས་མེད་ཀྱི་གདན་ས་ཆེན་པོ་ཁག་དེ་གའི་ནཱ་ལེནྡྲ་གི་ད་རིང་ལུགས་ད་ལྟ་བྱས་བསྡད་མཁན་དེ་ཚོ་གིས་ད་ཕྱག་དཔེ་ཁྲིད་གནང་མཁན་དང་ཨ་ནི་སློབ་གཉེར་བ་ཚོ་གསན་བསམ་གནང་མཁན་དེ་ཚོའི་ཐོག་ལ་ཨ་ནི་དུས་དང་མཐུན་པའི་གི་སློབ་གཉེར་བྱེད་སྟངས་དེ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་ད་དེ་ལ་དམིགས་བསལ་གྱི་ང་ཚོས་ངོ་སྤྲོད་ཟེར་ནས་མི་འདུག་ཨ་ནི་ངོས་འཛིན་བྱས་བྱས་ནས་གལ་ཆེན་པོ་བརྩིས་བྱས་ནས་དེ་བྱེད་ཡ་ཅིག་རེད། ད་དེ་དང་མཉམ་དུ་གཅིག་བྱས་ན་འདི་ཞུ་དགོས་ཀྱི་མེད་འགྲོ། ད་ལྟ་སྒོར་མོ་ཟླ་བ་རེ་རེ་སྒོར་མོ་3000དགེ་རྒན་གླ་ཆ་སྤྲད་ཟེར་ཡ་དེ། དེ་གླ་ཆ་མ་ཡིན་པ་ཟེར་ཡ་དེ་ང་ཚོ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་སྔས་མ་སྲོལ་རྒྱུན་གྱི་ད་སྲོལ་རྒྱུན་གྱི་ལམ་སྲོལ་བཟང་པོ་བྱས་པ་ཡིན་ན། ཅིག་གི་ཆོས་འཆད་ཉན་དང་ཅིག་དཔེ་ཆ་སློབ་ཁྲིད་བྱེད་ཡ་དེ་ཚོ་ལ་གླ་ཆ་ཟེར་ཡ་ལེན་པའི་བཟོ་ལྟ་དང་ཕོགས་ལེན་པའི་བཟོ་ལྟ་དེ་འདྲ་གོ་མྱོང་ཡོད་མ་རེད། ལུགས་སྲོལ་ཡོད་མ་རེད། དེ་ཚོ་ཕལ་ཆེར་ཅིག་བྱས་ན་ཡག་པོ་མིན་པ་ར་ཅིག་གི་ཚོར་བ་ཡོད་དེ་ངས་དེ་འདྲ་ཅིག་རེད། བྱས་ཙང་འདི་གཅིག་ནས་འདི་རེད། བྱས་ཙང་ཨ་ནི་སྲོལ་རྒྱུན་གྱི་ལམ་སྲོལ་བཟང་པོ་འདི་ཁོ་སྐྱོན་མ་འགྲོ་བ་ཅིག་གི་ཐོག་ནས་ད་གང་ལྟར་ཕ་གི་ལ་སྐུ་ལས་སྐྱོན་བསྡད་མཁན་དེ་གྱད་ལ་གང་ས་ཅི་ཐད་ནས་མཐོང་དང་ཨ་ནི་གང་ལ་གང་འཚམ་ཅིག་ཐུགས་ཕན་མཐུན་འགྱུར་རོགས་རམ་ཅིག་དགོས་ཀྱི་ཡོད་དུས་ཨ་ནི་ང་ཚོས་ད་ལྟ་དེ་གསོལ་ཕོགས་ཀྱི་ངོ་བོ་མིན་པ་བྱས་ཨ་ནི་ཅིག་ལེགས་གསོལ་མཚོན་བྱེད་རང་གི་ངོ་བོ་ལ་བྱས་བྱས་ནས་འདུག་བྱས་བྱས་ཕུལ་ཡ་ཐུག་ས་རེད། གོང་གི་བཅར་འདྲི་ལས་རིམ་རྒྱས་པ་དེ་བདུན་ཕྲག་འདིའི་རེས་གཟའ་སྤེན་པའི་ཉིན་རྒྱང་སྲིང་ཞུ་རྒྱུ་ཡིན་པས། དེ་དོན་རྣམ་པ་ཚོས་ཐུགས་ལ་འཇགས་རོགས་གནང་། གཞི་རྩའི་ཆོས་རིག་ལས་ཁུངས་ཀྱི་ལས་གཞི་འདི་བཞིན་ལོ་འདིའི་ཕྱི་ཟླ་4པའི་ཚེས་པ་1ནས་དབུ་འཛུགས་དང་། ལེགས་གསོལ་འབུལ་ས་ཁག་ནི་ས་དགེ་བཀའ་རྙིང་བོན་དང་བཅས་པའི་ཆོས་བརྒྱུད་ཁག་དང་། ད་ག་ནང་བཞིན་ཇོ་ནང་བོད་ལུགས་བོ་དོང་ཞི་བྱེད་དེ་བཞིན་རིས་མེད་བཅས་ཀྱི་དགེ་རྒན་སོགས་མི་གྲངས་416ལ་གནང་རྒྱུ་རེད་འདུག་ཡང་ཆོས་རིག་ལས་ཁུངས་ནས་བོད་ཀྱི་སྲོལ་རྒྱུན་རིག་གཞུང་དང་དེང་རབས་བོད་ཀྱི་བཟོ་རིག་སྒྱུ་རྩལ་རྒྱུན་འཛིན་དང་གོང་འཕེལ་ཆེད་དུ་དམིགས་ཏེ་རྒྱ་གར་དང་བལ་ཡུལ་འབྲུག་གསུམ་དུ་གནས་འཁོད་བོད་རིགས་སྒྱུ་རྩལ་བ་དང་སྒྱུ་རྩལ་མཁན་གསར་བ་ཐོན་མཁན་རྣམས་ལ་ རམ་འདེགས་ཞུ་ཆེད་དུ་ཧིན་སྒོར་ཁྲི་ལྔ་ནས་འབུམ་གསུམ་བར་དུ་གནང་རྒྱུའི་ལོ་འཁོར་ལས་འཆར་ཞིག་གསལ་བསྒྲགས་ཡང་གནང་ཡོད་པ་རེད། ལས་འཆར་འདིའི་སྐོར་ལ་ཆོས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་དོན་གྲུབ་ཚེ་རིང་ལགས་ཀྱིས་འདི་ལྟར་ངོ་སྤྲོད་གནང་སོང་། ཨ་ནི་ད་ལྟ་བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་གྱི་ལས་གཞི་དེ་ཐོག་མར་ཕྱི་ལོ་2017ལོ་ལ་འགོ་བཙུགས་རེད། ཨ་ནི་ད་ལྟའི་གི་ལས་གཞི་དེ་ང་ཚོ་གི་ད་ཐེངས་མ་བཞི་པ་ཆགས་གསུམ་པ་ཆགས་ཡོད། ལས་འཆར་དེ་ད་ལྟ་ཐེངས་མ་གསུམ་པ་རེད། ཨ་ནི་ད་ལས་འཆར་དེའི་ནང་ལོགས་ལ་མཉམ་ཞུགས་གནང་མཁན་དེ་ཨ་ནི་ང་ཚོ་གི་བོད་ཀྱི་རིག་གཞུང་གཙོ་བོར་གྱུར་པའི་ཐོག་ནས་ཨ་ནི་དེང་རབས་བོད་ཀྱི་སྒྱུ་རྩལ་ཐོག་ལ་ཕྱག་ལས་གནང་བསྡད་མཁན་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡོད་པའི་བོད་རིགས་སྒྱུ་རྩལ་བ་དང་ཚོགས་པ་དང་སྒེར་པ་ཁག་དེ་ཚོ་ང་ཚོའི་ལས་འཆར་དེའི་ནང་མཉམ་ཞུགས་ཆོག་གི་ཡོད་རེད། ཨ་ནི་ད་དེ་ནས་ང་ཚོའི་ལས་འཆར་དེ་གི་ད་དེ་སྤེལ་དགོས་ཡག་གི་དམིགས་ཡུལ་དུ་གཙོ་བོ་དེ་ད་གནའ་རབས་བོད་ཀྱི་རིག་གཞུང་དང་ཨ་ནི་སྒྱུ་རྩལ་དེ་ཚོ་ད་མི་ཉམས་གོང་འཕེལ་ཡོང་ཡག་ཆེད་དུ་ཨ་ནི་བོད་རིགས་སྒྱུ་རྩལ་བ་ཚོ་ལ་ང་ཚོས་ད་དཔལ་འབྱོར་གྱི་ཐོག་ནས་རམ་འདེགས་ཕྲན་བུ་ཅིག་ཕུལ་ཐུབ་ཡག་ཆེད་དུ་ལས་འཆར་དེ་སྤེལ་རེད། ཨ་ནི་ལས་འཆར་དེ་གི་ང་ཚོས་མ་དངུལ་འགྲེམས་སྤེལ་བྱེད་ཡག་དེ་ཡིན་པས་ན་ཨ་ནི་ད་སོ་སོ་སོའི་གི་ལས་གཞི་ལ་ཨ་ནི་དགོས་གལ་ལ་གཞི་བཞག་ནས་ཨ་ནི་སྟོང་ཕྲག་50ནས་འབུམ་གསུམ་བར་དུ་ལ་ང་ཚོས་དུ་ཕུལ་ཡག་གི་འདི་འཆར་གཞི་དེ་རེད། ཨ་ནི་ད་དེ་ནས་དེའི་རྗེས་ལ་ད་ང་ཚོ་གི་འདེམས་སྒྲུག་ད་དེ་ནས་སྙན་ཞུ་ཕུལ་ཕྱོགས་བྱུང་བ་རེད། ད་དེ་སྤྱིར་བཏང་ང་ཚོ་གི་ནམ་རྒྱུན་ནང་བཞིན་གཞི་བཞག་བྱས་ནས་སྙན་ཞུ་འབུལ་བའི་སྐབས་ལ་ད་ཆ་རྐྱེན་འགྲོ་བྱུང་བ་རེད། ད་གཙོ་བོ་ནམ་རྒྱུན་གཞི་བཞག་རང་བྱས་ནས་ཨ་ནི་ཅིག་སྐྱབས་བཅོལ་ལག་དེབ་དང་དང་བླངས་དཔྱ་དངུལ་ལག་དེབ་ཕུལ་ཟིན་པ་དེ་འདྲ་ཅིག་དེ་དགོས་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ད་ད་ལྟ་གཙོ་བོ་དེ་ཨ་ནི་དང་པོ་དེ་ང་ཚོས་ཀྱི་ད་སོ་སོ་ཚོའི་སྙན་ཞུ་འབུལ་མཁན་སུ་ཡིན་ན་ད་ཁོ་རང་ཚོས་ཀྱི་ལས་འཆར་ག་འདྲ་ཡིན་ན་དེ་འདྲ་ཅིག་ལས་འཆར་གྱི་ད་ངོ་སྤྲོད་ཞིབ་ཕྲ་ཅིག་བོད་ཡིག་ཡིན་ན་རེད། ཨིན་ཇི་ཡིན་ན་གང་ཅིའི་ཐོག་ལ་ཅིག་ད་ཅིག་བཟོས་ནས་ཅིག་ཕུལ་དགོས་ཀྱི་རེད། ཨ་ནི་དེ་དང་མཉམ་དུ་ད་ཨ་ནི་ཅིག་ད་བོད་ཀྱི་རིག་གཞུང་ཐོག་ལ་རྒྱུས་མངའ་ཡོད་བསྡད་མཁན་གྱི་ད་མི་སྣ་གསུམ་ཅིག་གི་ཨ་ནི་རྒྱབ་གཉེར་དགོས་ཀྱི་ཡོད་རེད། ད་དེ་ནས་གསུམ་པ་དེ་ཨ་ནི་ད་ང་ཚོ་ད་ལོ་དེ་ཚིག་གསར་པ་འགྲོ་ཅིག་ཡིན། ད་དེ་ཉེ་ཆར་དཔལ་ལྡན་བཀའ་ཤག་ནས་བཀའ་ཕེབས་པ་ནང་བཞིན་འགྲོ་བྱས་ནས་ཨ་ནི་ད་ལྷན་ཁང་ཁག་སོ་སོར་བཀའ་ཡིག་ཕེབས་པ་རེད། དེ་ནང་བཞིན་འགྲོ་བྱས་ནས་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཚོགས་མི་ཡིན་པ་ཅིག་དགོས་ཀྱི་ཡོད་རེད། ད་དེ་ཡིན་པ་ཡིན་ན་ཡང་ད་ལྟ་ང་ཚོའི་གི་ཚོགས་པ་ཁག་ལ་དེ་ཆ་རྐྱེན་དེ་དགོས་ཀྱི་མེད། ད་ལྟ་སྒེར་པ་སོ་སོ་ལ་ད་དེ་ཆ་རྐྱེན་དེ་དགོས་ཀྱི་ཡོད། ཡང་ཁ་ཉིན་རེས་གཟའ་ཟླ་བའི་ཉིན་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་བུད་མེད་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་གསུམ་པ་དེ་དབུ་འབྱེད་གནང་ཡོད་པ་རེད། རྩེད་འགྲན་འདི་བཞིན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ལྡེ་ར་ལྡུན་ཁུལ་ཀི་ལེམ་ཊའུན་དོན་གྲུབ་གླིང་བོད་མིའི་གཞིས་ཆགས་སུ་གནང་བཞིན་པ་རེད། བོད་ཀྱི་གཟེངས་རྟགས་ཞེས་པའི་རྩེད་འགྲན་འདིར་རྒྱ་གར་གྱི་མཐོ་སློབ་ཁག་བཞི་དང་བོད་ཀྱི་བུད་མེད་རྐང་རྩེད་སྤོ་ལོ་རུ་ཁག་བཅས་མཉམ་ཞུགས་གནང་འདུག་ཉིན་དང་པོའི་རྩེད་འགྲན་ཐོག་བོད་ཀྱི་བུད་མེད་རུ་ཁག་ལ་རྒྱལ་ཁ་ཐོབ་འདུག་ཉིན་གྲངས་དྲུག་རིང་གི་རྩེད་འགྲན་འདིའི་ནང་རྒྱ་གར་གྱི་མངའ་སྡེ་འདྲ་མིན་ཧི་མ་ཅལ་དང་ཨུ་ཏ་ར་ཁཱནད། པན་ཇབ་སོགས་ནས་ཕྱི་ནང་བུད་མེད་རྐང་སྤོལ་རུ་ཁག་དྲུག་མཉམ་ཞུགས་གནང་ཡོད་པ་དང་། རྩེད་འགྲན་འདི་བཞིན་ཕྱི་ཚེས་20ཉིན་ཡོངས་སུ་མཇུག་སྒྲིལ་གྱི་ཡོད་པ་རེད། མཐའ་མའི་རྒྱལ་ཁ་ཐོབ་མཁན་ལ་བོད་ཀྱི་གཟེངས་རྟགས་ཞེས་པའི་བྱ་དགའ་འབུལ་རྒྱུ་རེད་འདུག་ཡང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་སྤོལ་རྩེད་འགྲན་ཐེངས་25པ་དེ། འདི་ལོའི་ཕྱི་ཟླ་5པའི་ཚེས་པ་31ཉིན་དབུ་འཛུགས་ཀྱིས། ཕྱི་ཟླ་6པའི་ཚེས་པ་10བར་དུ་གནང་གཏན་འཁེལ་ཡོད་པ་དང་། ཐེངས་འདིའི་རྩེད་འགྲན་དེ་བཞུགས་སྒར་རྡ་རམ་ས་ལ་རུ་གནང་རྒྱུ་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེའི་གསར་འགྱུར་གྱིས་གཙོས་ལས་རིམ་གཞན་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།